ཚང་མས་བློ་སེམས་དཀར་བའི་དྲ་གྲོགས་ཕོ་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངས་དེ་ཨ་ནི་པར་ཅིག་ཕུལ་བ་ཡིན། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཡ་མ་ཉེས་ཁ་གཡོག་ཨ་ནི་བྱས་ཡོད་རེད། མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་བྱས་ནས་ཨ་ནི་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ཟེར་མཁན་གྱི་ཐ་ཤལ་བ་ཁོས་ཡ་མ་ཉེས་ཁ་གཡོག་བྱས་བྱས་ད། རྒྱ་མིའི་སོ་པ་ཡིན་པ་དང་དེ་འདྲས་ཀྱི་ཨ་ནི་གཞི་རྩ་ཁྱོན་ནས་མེད་རྒྱུ་གི་དེ་འདྲས་མ་ཉེས་ཁ་གཡོག་བྱས་ཡོད་རེད། དེ་ཡིན་པ་ཡིན་ཙང་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་རྙོག་གླེང་སྣ་ཚོགས་བྱུང་བྱས་ད་སྤྱི་འཐུས་ཀྱི་ཨ་ནི་ཅིག་ནམ་རྒྱུན་སྤྱི་འཐུས་གྲོས་ཚོགས་ཀྱི་ཅིག་འགྲོ་སྟངས་ཅིག་ཡོད་རེད་བ། དེ་ཁ་ཕྱོགས་ཆ་ཚང་རོབ་ཅིག་འགྱུར་བ་བཏང་བྱས་ནས་ཡང་ད་ཟླ་བ་ཕུན་སྐྱིད་ཀྱིས་དཀྲུག་ཤིང་བརྒྱབ་ནས། དེ་འདྲས་ཀྱི་གཏམ་འཆལ་སྣ་ཚོགས་བཤད་ཅིག་ཁུངས་ལུང་ཁྱོན་ནས་མེད་པ་དེ་འདྲས་ཀྱི་ཧམ་པ་དང་སྐྱག་རྫུན་རེ་ཙམ་ཅིག་བཤད་བྱས་ནས་བདེན་པ་གཡག་ཏུ་ཐོབ་ཡག་གི་རེ་བ་བྱས་ཅིག་འབོར་ཤོག་བཤད་ཅིག་ཁོ་རེ་ཟེར་བྱས་ནས་མང་པོ་ཅིག་བཤད་ཡོད་རེད། ད་མཐའ་མ་མར་ཅིག་བཙིར་ཡོང་དུས། ད་ཟླ་བ་ཕུན་སྐྱིད་ཀྱིས་ཁོ་ཨ་ནི་སྤུ་གུ་ང་རྒྱལ་ལངས་དུས་སྐད་ཆ་བཤད་པ་ནང་བཞིན་བཤད་པ་ཡིན། དེ་འདྲས་ཅིག་མ་གཏོགས་ཀྱང་ཁོ་ལ་ཁུངས་དང་ལུང་རྒྱུ་མཚན་རྩ་བ་ཉིད་ནས་ཅིག་བཤད་རྒྱུ་མེད་པ། ཟླ་བ་ཕུན་སྐྱིད་ཀྱི་ཨ་ནི་མ་རབས་ཐ་ཤལ་གྱི་བྱ་ངན་སྤྱོད་ངན་དེ་ད་རིང་དངོས་སུ་མཐོང་བ་ཡིན་ཙང་། ད་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ཟེར་ཡ་ཁོ་ཨ་ནི་སྤྱི་འཐུས་ཀྱི་ཨ་ནི་བྱེད་ཡག་གི་འོས་བབ་གཏན་ནས་མེད་པ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་། ད་རེས་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ཡ་ཨ་ནི་ཟླ་བ་ཕུན་སྐྱིད་ཟེར་ཡ་དེ་ངེས་པར་དུ་ཡ་ཨ་ནི་སྤྱི་འཐུས་ནས་མར་ཕྱིར་འབུད་བཏང་ཡག་གི་གནས་སྟངས་འདི་འདྲ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཟླ་བ་ཕུན་སྐྱིད་ཀྱི་སྤྱི་འཐུས་གྲོས་ཚོགས་དང་ད་ག་ནང་བཞིན་གྱི་ལྷག་པར་དུ་ཡ་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དགོངས་སེལ་ཞུ་དགོས་ཀྱི་ཡོད་རེད། འོ་འདི་བྱས་བྱས་ནས་ཡ་གནས་སྟངས་འདི་ངེས་པར་དུ་ཡ་ཨ་ནི་འདུག་འདུག་བྱས་བྱས་གཙང་མ་བཟོ་དགོས་ཀྱི་འདུག་ཟེར་བྱས་ནས་ཞུ་ཡ་གཅིག་ཡིན། ག་རེ་ཟེར་སོང་ན་ཟླ་བ་ཕུན་སྐྱིད་དང་ད་ག་ནང་བཞིན་གྱི་ཨ་ནི་ནམ་ཞག་རྒྱུན་དུ་ཡ་ཨ་ནི་ཁོང་ཚོ་གི་སྐྱག་རྫུན་དང་ཧམ་པ་རེ་ཟེར་ཅིག་བཤད་བྱས་ནས་ཡ་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ད་རྟ་ལམ་བོང་གུས་བཀག་བྱས་ལོ་20་30་བསྡད་འདི་གཉིས་ཀྱི་ད་གང་ཟག་ཁག་ཅིག་ཡོད་རེད་བ། འོ་འདི་ཚོའི་གྲས་ཀྱིས་འདི་འདྲས་རྐྱང་རྐྱང་བཤད་བྱས་མི་མང་མགོ་སྐོར་བཏང་བྱས་ནས་ཡ་ད་འོ་འདུག་སེ་འགྲོ་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དེ་རིང་ར་འཕྲོད་པ་རེད་བ། དེ་ཡིན་དུས་ཨ་ནི་གནས་སྟངས་འདིའི་འོག་ནས་ཁོང་ཚོས་ཀྱི་ཨ་ནི་དམིགས་ཡུལ་ངན་པ་ཅིག་དང་བྱ་བ་ངན་པ་ཅིག་དང་འདི་འདྲས་ཀྱི་ལག་ལེན་བསྟར་བྱས་ནས་ཨ་ནི་འདི་ད་ལྟ་བར་དུ་ཕྱིན་པ་རེད་བ། དེ་ཡིན་དུས་ད་ད་རེས་ཁོ་ཟླ་བ་ཕུན་སྐྱིད་ཁོ་ལམ་འགྲོ་མ་རྒྱུག་བྱས་བྱས་ད་དེ་རིང་ཨ་ནི་འུ་ཐུག་ཐབས་ཟད་བྱས་ད་འོ་གནས་སྟངས་འདི་འདྲས་ཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་ད་ཨ་ནི་ངན་པ་རྒྱ་ཡན་དུ་གཏང་རྒྱུ་མེད་པ་རེད་བ། ད་དེ་ཚོའི་གྲས་དེ་ངན་པ་རྒྱ་ཡན་ཤོར་བྱས་ནས་ད་ལོ་རྦད་དེ་30་དང་དེ་འདྲས་ཀྱི་40་སྒང་ལ་ཕྱིན་བསྡད་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ད་དེ་ད་རེས་ཨ་ནི་ལས་སླ་པོ་ཅིག་རྩ་བ་ཉིད་ནས་བཞག་ཡ་ཡོད་མ་རེད་ཞུ་ཡ་གཅིག་ཡིན། བོད་རྒྱལ་ལ་དྲག་ནས་ད་ལྟ་བར་དུ་འདུག་སེ་བྱས་འགྲོ་བསྡད་རེད་ད། དཀོན་མཆོག་རེད། ཟླ་བ་ཕུན་སྐྱིད་ཀྱིས་སྤྱི་པའི་སྒྲིག་འཛུགས་ལ་ཡ་ཞབས་ཕྱི་འདི་ཞུས་བྱས་ཕན་ཐོགས་འདི་བསྒྲུབས་པ་རེད། གྲུབ་འབྲས་འདི་བྱུང་བ་རེད། མཐུན་སྒྲིལ་འདི་འདྲས་བཟོས་པ་རེད། ཟེར་ཡ་ཅིག་གི་སྣ་ཁ་གཅིག་སྟོན་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ག་རེ་ཟེར་སོང་ཟླ་བ་ཕུན་སྐྱིད་ཀྱིས་སོ་སོའི་ལྟོ་གོས་ཀྱི་དོན་དག་ལ་ཡ་དེ་འདྲའི་སྐྱག་རྫུན་ཧམ་པ་བཤད་བྱས་ཨ་ནི་དབུས་གཙང་མི་མང་ལ་མགོ་སྐོར་བཏང་བྱས་ད་གནས་སྟངས་འདི་འདྲའི་ཅིག་གི་འོག་ནས་འགྲོ་བསྡད་ཡོད་རེད་བ། ད་ད་རེས་འདི་ཨ་ནི་དར་ནག་སྤེན་པ་ཚེ་རིང་གི་སྐྱག་རྐུན་དང་ཉིན་དེ་ཚོ་བྲིས་ཏེ་རྒན་གོག་སྤོ་རྨོ་དེ་ཚོ་བྲིས་ཏེ་མགོ་སྐོར་བཏང་བྱས་ཁྲིད་ཡོང་སྟངས་ལ་བལྟས་ཡིན་དུས་ཟླ་བ་ཕུན་སྐྱིད་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ད་ལོ་20་ལྷག་ཙམ་ཅིག་བསྡད་དེ་ཡོད་ཟེར་གི་དེ་ཚོའི་བལྟས་ཏེ་གནས་སྟངས་འདི་ར་སྤྲོད་ཡོང་གི་འདུག་བ། འོ་འདུག་སེ་ཆགས་བསྡད་ཡོད་རེད། མི་མང་མགོ་སྐོར་དང་དོན་དག་ངོ་མ་སོ་སོའི་ལྟོ་གོས་དེ་སྐྱེལ་བྱས་ཡི་གེ་རྡ་རམ་ས་ལ་རྐུབ་བཀྱག་དེ་ཚ་པོ་བཟོས་བྱས་བསྡད་བསྡད་ཀྱི་ཡོད་པ་དེ་གནས་སྟངས་འདི་འདྲས་ཆགས་པ་རེད། ད་ཟླ་བ་ཕུན་སྐྱིད་ཀྱིས་ཧམ་བཤད་རེ་ཙམ་ཅིག་བཤད་ཡོད་པ་དེ་ད་སྔ་ཕྱི་བརྒྱུད་རིམ་མང་པོ་ཞེ་པོ་ཅིག་ནང་མ་གསལ་པོ་ཞེ་པོ་ཅིག་མཐོང་ཡག་ཡོད་རེད། ཉི་མ་ཡ། ཨ་ནི་ད་ལྟ་འདི་དྲ་གྲོགས་སུ་རེ་ཅིག་གང་ལ་གསུངས་སོང་བ། ད་ལྟ་འདི་ཤར་གླིང་ཟླ་སྒྲོན་སྐོར་ལ་ཡ་ཟླ་བ་ཕུན་སྐྱིད་ཀྱིས་སྐྱག་རྫུན་བཤད་བྱས་དེ་འདྲས་ཀྱི་མ་ཉེས་ཁ་གཡོག་བཤད་ཡ་དང་དེ་འདྲས་ཀྱི་མི་གཞི་ལ་དམའ་འབེབས་བྱེད་ཡ་དང་དེ་འདྲས་ཨ་ནི་ཟླ་བ་ཕུན་སྐྱིད་ཀྱིས་བཤད་ཡོད་རེད་བ། གཞི་རྩ་ཁྱོན་ནས་མེད་པའི་ངང་ནས་ཨ་ནི་དེ་འདྲས་ཀྱི་ཟླ་བ་ཕུན་སྐྱིད་ཀྱིས་དཀྲོག་གཏམ་བཤད། ད་ཟླ་བ་ཕུན་སྐྱིད་ཟེར་ཡ་དེ་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཐོགས་ཁྱོན་ནས་མེད་རྒྱུ་གད་སྙིགས་དང་གཅིག་པ་རེད། ད་འདི་མི་ཁ་ཤས་འདུག་བ་དེ། ད་ཟླ་བ་ཕུན་སྐྱིད་ཀྱིས་ད་ད་རིང་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ཡ། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཞྭ་མོ་ནག་པོ་གཡོག་རྒྱུ་ཨེ་དྲག་ལྟ་བྱས་ནས་དེ་རྦད་དེ་ཁོ་རང་སྤྱི་འཐུས་གྲོས་ཚོགས་ཀྱི་རྦད་དེ་ཁ་ཕྱོགས་ཆ་ཚང་འདྲ་བོ་དེ་རྦད་དེ་ཁོ་རང་ཨ་ནི་འགྱུར་བ་བཏང་བྱས་ནས་དེ་འདྲས་ཀྱི་ད་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ཡ། དེ་འདྲས་བཟོས་སོང་བ། ད་མཐའ་མ་དེ་མར་ཅིག་བཙིར་ཡོང་དུས་གང་ཟག་རང་ཉིད་ཀྱི་ཐོག་ནས་མར་རྒྱ་མིའི་སོ་པ་དང་འབྲེལ་བ་མེད་པ་དང་ཐུག་རྒྱུ་མ་བྱུང་བ་དང་། ཨ་ནི་དེ་ཁུངས་སྐྱེལ་ར་སྤྲོད་བྱེད་རྒྱུ་ཡོད་པ་ནི་བྱས་ཤོག་ཟེར་ཕྱིར་ཟླ་བ་ཕུན་སྐྱིད་ལ་ཡ་གདོང་ལ་མཛུབ་གུ་བཙུགས་ཡོང་དུས་ད་ཁོ་མཐའ་མ་མཐའ་མ་དེ་ལ་ཡ་ང་རྒྱལ་བྱས་བྱས་སྤུ་ཨ་ནི་ང་རྒྱལ་བྱེད་དུས་འདྲ་མ་རེད་བཤད་པ་ནང་བཞིན་བཤད་པ་ཡིན། དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་བ། དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གི་གང་བྱུང་མང་བྱུང་བཤད་ས་ཅིག་ད་མ་རེད་བ། ད་དེ་བསམ་བློ་བཏང་ད། དེ་ཡིན་དུས་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་ཟླ་བ་ཕུན་སྐྱིད་ཟེར་ཡ་འདྲ་བོ་དང་ཟླ་བ་ཚེ་རིང་ཟེར་ཡ་གི་མི་འདི་འདྲའི་འདྲ་བོ་ཅིག་སླེབས་ཡོང་བ་དེ་ཚོ་བྱས་ཏེ་ད་བོད་མི་རིགས་སྤྱི་ལ་གྱོང་གུན་མ་རེད་ན་ག་རེ་ད། ད་ལྟ་བར་དུ་ང་ཚོ་དབུ་མའི་ལམ་ཡིན་ཟེར་ཡ་འདྲ་བོ་དང་འདྲ་མ་འདྲ་ག་རེ་རྩོད་བསྡད་པ་ཡིན་ན་མི་ད་ལྟ་དེ་ཟླ་བ་ཕུན་སྐྱིད་དང་ཁོང་ཚོའི་བྱེད་སྟངས་དང་ལོ་སྟོབས་ནག་ཅིག་ལ་ཡ་གི་རྡ་རམ་ས་ལ་ཡ། སྤྱི་འཐུས་གྲོས་ཚོགས་ཀྱི་རྐུབ་བཀྱག་ཚ་པོ་བཟོས་བྱས་བསྡད་བསྡད་པ་དེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཤོར་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། སྤྱི་ཚོགས་མཐུན་སྒྲིལ་གཏོར་བཤིག་བཏང་མཁན་གྱི་གང་ཟག་བྱེད་གཏེ་དེ་ཚོ་བྱས་ཏེ་ལོ་ས་20་30་ཡི་གེ་རྡ་རམ་ས་བཙན་བྱོལ་སྤྱི་ཚོགས་སྒྲིག་འཛུགས་ནང་ལོགས་ལ་ཡ་ད་བདེ་བླག་བསྐྱངས་བྱས་བསྡད་བསྡད་ཀྱི་ཡོད་པ་རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་བོད་པའི་རྩ་དོན་དེ་ཡག་བདེན་མཐའ་ཡག་པོ་གསལ་ཐུབ་ཀྱི་མེད་པ་དེ་གནས་སྟངས་དེ་འདྲ་ཅིག་དང་། བོད་མི་གི་མཐུན་སྒྲིལ་དེ་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཡ་མེད་པ་གི་གནས་སྟངས་དེ་ཚོའི་ཐད་ཀྱི་ད་གྱོད་ཀྱི་གཞས་མ་རྣག་གི་ཐུམ་པོ་ཟེར་ཡ་དེ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ད་རིང་དེ་ཨ་ནི་ར་སྤྲོད་བྱུང་འདུག་བ། འོ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཟླ་བ་ཕུན་སྐྱིད་ཟེར་གི་མི་ངན་ཐ་ཤལ་བ་དེ་གི་སྐད་ཆ་བཤད་སྟངས་དང་ཧམ་པ་འདི་འདྲས་བཤད་བྱས་མི་ལ་ཡ་དཀར་པོ་ཅིག་ལ་ཞྭ་མོ་ནག་པོ་གཡོག་རྒྱུ་ཨེ་འདྲ་ལྟ་བྱས་ནས་འདི་འདྲས་ཀྱི་ལས་ཀ་བྱེད་སྟངས་སྐྱུག་བྲོ་པོ་དེ་ད་རིང་ཟླ་བ་ཕུན་སྐྱིད་ཀྱི་གདོང་རིས་དམར་ཆེན་དེ་ས་ལ་བཏོན་སོང་། ཟླ་བ་ཕུན་སྐྱིད་ཟེར་གི་མི་ངན་ཁོ་རང་ཐ་ཤལ་བ་ཡིན་པ། མི་ཁྲམ་པ་ཡིན་པ། མི་མ་བུ་ཡིན་པ། ཟླ་བ་ཕུན་སྐྱིད་ཟེར་གི་ཐ་ཤལ་བ་དེ། དེ་ཡིན་དུས་ད་ད་རིང་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་དེ་ཁོ་ང་རྒྱལ་བྱས་ནས་བཤད་པ་ཡིན་མདོག་མདོག་གི་སྐད་ཆ་དེ་དེ་འདྲའི་སྒང་ལ་བཞག་རྒྱུ་མེད་པའི་ཐོག་ནས་ད་དེ་ཨ་ནི་རྒྱུ་མ་ཕུ་འདེད་བཏང་བྱས་ཟླ་བ་ཕུན་སྐྱིད་ཁོ་ར་ཀ་རྡོར་སྒང་གསུམ་ལ་མི་སུ་གིས་འབྲེལ་བ་བྱས་ཡོད་མེད། ཨ་ནི་མི་སུས་ཁོ་ལ་ལན་སྤྲད་ཡོད་མེད། ད་དེ་ཚོའི་གྲས་དེ་རེ་རེ་བཙུགས་བཙུགས་བྱས་བྱས་ཀྱི་རྒྱུ་མ་ཕུ་འདེད་བཏང་བྱས་ནས་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད། ར་བསད་དུས་ལུག་འདར་ཟེར་བ་ནང་བཞིན་བྱས་བྱས་དེ་འདྲས་ཅིག་མ་བཟོས་པ་ཡིན་ན། ཨ་ནི་ཁོང་ཚོ་ཧམ་པ་རྐྱང་རྐྱང་བཤད་ཀྱི་ལོ་ས་40་ཕྱིན་དུ་ཡོད་རེད། དེ་ཡིན་དུས་སྐྱག་ལང་རྐྱང་རྐྱང་ཤོར་དུ་ཡོད་རེད་བ། དེ་ཡིན་དུས་འདི་ཨ་ནི་ངན་པ་ལང་ཤོར་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད་ཟེར་གྱི་ནི་འོ་འདུག་ཅིག་ཞུ་ཡ་ཡིན།